འདི་ནི་ཟླ་བ་12་ནས་ནི་སྐྱེས་འདུག་ང་སྐྱེས་དུས་ག་ནི་སོ་གོ་རེ་དོན་ཟེར་ཞེ་ན། ཨེ་འདྲ་ཉེ་དུ་ཨེ་འདྲ་འབུ་ཐག་པ་འགྲོ་རྒྱུ་དེ་འོ་དེ་བསམ་བློ་འཁོར་གི་འདུག་ཞེ་ན། ང་ཚོ་ས་ག་ཉེ་དོན་ར། ཨེ་འདྲ་འབུ་ཐག་པ་ཨེ་འདྲ་ཆུ་དེ་ཚོ་ད་ཅོ་ཆོས་གྲུབ་བཀའ་དྲིན་གྱི་སྐྱིད་པོ་ཞུ་ད་དཔེ་ལས་སླ་བོར་ད་ད། ཨ་མ་ཁྱོད་རང་དང་པོ་ཉིད་ངོ་སྤྲོད་ཆུང་ཆུང་ཅིག་ང་བུ་ཡ་རབས་ཀྱི་ཨ་མ་ཡིན། ཚར་ཚར་ཚར། ཚང་མ་ལོ་ཁམས་བཟང་། ཨ་ནི་དེ་རིང་ངས་ཕྱི་ལོ་གསར་པ་ལ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ང་དེ་བརྙན་འདི་བཟོས་བྱས་ཨ་ནི་ངའི་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་ང་རང་གིས་བཟོས་པའི་ཨ་ནི་བོད་པའི་ཨ་བ་ཆུང་ཆུང་ཚོ་ལ་བྱིས་པའི་མི་ཚེ་ཟེར་བའི་དེབ་ཞིག་ཨ་ནི་བཏོན་ཡོད། ཨ་ནི་འདི་ཨ་ནི་ཁྱེད་ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཁ་བརྡ་ལས་ར་འདི་ནང་ལ་ངས་འདུག་ས་མ་ཁི་ལེ་ཡོད། ཨ་ནི་དེ་རིང་ངེད་ཀྱི་ད་ཁ་ལོ་བར་ད་བརྙན་ལེན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་ངའི་ཨ་མ་ལ་འདུག་ག་ལེ་རེད། དྲི་བ་དྲིས་ལན་འདུག་བཅར་འདྲི་ལས་ར། བཅར་འདྲི་འདུག་ཆེའུ་བསམ་སོང་ར། ཨ་ནི་ག་ལེ་རེད། མི་མང་ཆེ་ན་མི་སྐད་གྲགས་ཚ་བོ་འདི་སྐད་དེ་ཡོད་ད། ངའི་ཆེད་དུ་ད་སྐད་གྲགས་ཚ་ཤོས་འགྲོ། ང་རང་ཨ་མ་རེད། ཨ་ནི་དེ་འདྲ་སོང་ཙང་ངེད་ཀྱི་ཁ་བརྡ་འདི་ནང་ལ་དེ་རིང་ངའི་ཨ་མ་ཉིད་འདུག་སྐད་བཏང་ཡིན་རོ། ཨ་ནི་ཨ་མ་ད་ཨ་མ་ཁྱོད་རང་དང་པོ་ཉིད་ངོ་སྤྲོད་ཆུང་ཆུང་ཅིག་ང་བུ་ཡ་རབས་ཀྱི་ཨ་མ་ཡིན། ཚར་ད་ཚར་ད། ང་བུ་ཡ་རབས་ཨ་མ་ཡིན། ད་བུ་ཡ་རབས་ཀྱི་དེ་རིང་ང་ལ་ཨ་མ་གི་ལོ་རྒྱུས་ཏིས་སྐད་ཆ་དྲིས། དུས་ཚོད་ཏིས་བཏོན་ན་ཨ་མ་སྐུ་མཁྱེན་ང་སྐད་ཆ་བཤད་རོགས་བྱེད་ཨ་ས། ཡ་ཨ་མ་དངོས་གནས་བྱས་ན་ད་ལྟ་དེ་ཁ་འདོན་སྐྱོར་བསྡད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ཡ། ད་ངས་དུས་ཚོད་ཞེ་དྲག་མ་ལེན་ན་གང་ཡང་མ་རེད། ངས་ད་འདི་བྱེད་དགོས་ལ་འབའ་ཁོ་ལ་སྐད་ཆ་ག་རེ་དྲིས་ད་ལན་ཏིས་རྒྱག་དགོས་ལས་ང་རང་རྒྱབ་ཐུབ་ཐུབ་དེ། རེད་ཨོ། ཨ་མ་དངོས་གནས་ད་ལྟ་ཁ་འདོན་བྱེད་ཀྱི་དུས་ཚོད་ཆགས་བསྡད་ཡོད་རེད་ཡ། ང་རང་འགྲོ་ཡིན་ན་ད་ཁྲོམ་སར་འགྲོ་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད། ཨ་ནི་དུས་ཚོད་ཏིས་ཅིག་མ་མནར་བྱེད་མི་འདུག་ཨ་མ་ལ་སྐུ་མཁྱེན་ལ་ག་ལབ་རེད། དུས་ཚོད་བཏོན་བྱེད་མི་འདུག་ང་ལ། ག་ལབ་རེད། ངེད་ཀྱི་མི་མང་ཆེད་དུ་དུས་ཚོད་ཞིག་སྟོན་རོགས་བྱས་ནས་ད་ག་ནང་བཞིན་ང་རང་དྲན་རྟེན་ཆགས་འགྲོ་གི་རེད་བ། ཡ་ཨ་ནི་དུས་ཚོད་མང་མ་གི་སྒང་ལ་ངའི་ཨ་མ་ལ་དྲི་བ་ཞིག་བསྐུར་རེད་ར། དྲི་བ་དང་པོ་དེ་ག་རེ་ལབ་ན་ཨ་མ་ཁྱོད་རང་གི་སྐྱེས་ཡུལ་ཅིག་ལབ་ད། སྐྱེས་ཡུལ་དེ་ག་ནས་རེད། སྐྱེས་ས་ས་ཆ་ག་ནས་རེད་ཡ། ཨ་མ་སྐྱེས་ས་ཨོ་རི་ས་རེད། ཨོ་རི་ས་ལ་སྐྱེས་ལ་སོང་ན་དྲན་གི་ད་མི་འདུག་དེ་ནས་ཨོ་རི་ས་ལ་སྐྱེས་རེད་ལ་སོང་། དེ་ནས་ལོ་4-5་དེ་བ་ཅིག་ཕལ་ཆེར་ཨ་ནི་ཚུར་བན་དར་གཞིས་ཆགས་སླེབས་འདུག་ད་ཨ་མ་ད་སྙིང་རྗེ། ངེད་ཀྱིས་ད་ཨ་མ་ལ་སྙིང་རྗེ་དོག་པོ་ཞུ་བཏང་སྟེ་དེ་འདྲའི་སུ་གང་བྱུང་མྱོང་ཡོད་ཀྱི་མ་རེད་བ། ང་ཨ་མ་ཁོག་པ་ནང་ལ་ཟླ་བ་12་དེར་ལ་ཞེ་ན་ལ། སྙིང་རྗེ་ག་འདྲ་དཀའ་ངལ་བྱུང་རོགས་ང་ཚོ་ཟླ་བ་12། ག་འདྲ་ཟླ་བ་9་བསྡད་རོགས་ཡ། ཟླ་བ་9་ལས་དཀའ་ལས་ག་ཚོད་འདུག་རོགས། ང་ད་ཨ་མ་སྐྱེས་མེད་ནས་ཟླ་བ་12་དེ་འདྲ་དེ་ནས་སྐྱེས་མེད་ན་ཨ་མ་ད་སྙིང་རྗེ་ད་དེ་དུས་གནས་སྟངས་འཚོ་བ་འཛུགས་སྐྱོ་བོ་རོགས། རེད་ཨང་། ཨོ་རི་ས་ལ་དེ་དུས་ཞིང་འདྲ་སྨན་ཁང་དང་དྲག་གི་བོ་དེ་འདྲ་ཡོད་མ་རེད། རེད་ཨང་། སྐྱོ་བོ་ཡོད་འདུག་ད་ཨ་མ་གི་བླ་མ་དེ་འདྲ་ཕྱག་མ་ཞུས་སྐྱེས་མི་འདུག་ག་འདྲ་ཡིན་ན་ཨེ་འདྲ་ལ་ཞུས་ཏེ། ཨ་ནི་བླ་མ་ཚོ་འདྲ་གསུང་གོ་ས་ད་ཁྱོད་རང་དཔྲལ་ཀོག་ལ་ཆུ་ན་ནི་ར་བསོད་བདེ་ཡོད་ན་ནི་སྤུ་གུ་དེ་ན་ནི་དཔེ་བསོད་བདེ་ཆེན་པོ་ཡག་པོ་རེད་ལབ་འདུག་ཟེར་ར། དཔྲལ་ཀོག་ལ་ཆུ་དགོས་ན་གང་ཞིག་ལབ་ཟེར་ར། འདི་ནི་ཟླ་བ་12་ནས་ནི་སྐྱེས་འདུག་ང་སྐྱེས་དུས་ག་ནི་སོ་གོ་ར་དོན་ཟེར་ཞེ་ན་ལྟོས་མ་རེད་འདྲ་ཁོག་པ་ནང་ནི་འདྲ་ཞིག་ནི་སོ་གོ་ར། སྐྲ་ཞིག་དང་རིང་པོ་ཆགས། སྐྲ་ད་ཡིན་རིང་པོ་ཡོད་པ་ཆགས་ཀྱི་ར་ས་ཟླ་བ་12་དེ་ན་སོ་ཞིག་དང་སྐྱེས་ཞིག་ལ་སོ་ཨ་མ་ཡིན། ངས་སྙིང་རྗེ་ཨ་མ་ལ་དཀའ་ངལ་དཔེ་སྤྲད་འདུག་ཨ་མ་འོ་འདྲ་ལ་སོ་ཨེ་འདྲ་ལ་སོང་ང་བྱས་ལ་འོ་འདྲ་ལ་ནི་ཡང་དེ་ག་སོ་ལ་ས་སྙིང་རྗེ་དེ་པ་ལག་པ་ལེན་ཐུབ་དེ་ན་ནི་བསོད་བདེ་ཆེན་པོ་དཔེ་ཡག་པོ་རེད་ལབ་ཀྱི་འདུག་ཟེར་ར། ཨ་ནི་ལྟ་བ་ཡང་ནི་ཡང་ཁོ་ལག་པ་འདི་ཕྱི་དུ་ལེན་རག་འདུག་ཤི་མི་འདུག་སྔོན་མ་ས་ཟླ་བ་12་ལོ་འདི་དཔེ་རོ་ཡང་འདི་དུས་སྨན་ཁང་དང་དྲག་གི་མེད་བ། རེད་ཨང་། ཨེ་འདྲ་ལབ་དང་སྙིང་རྗེ་ད་དཀའ་ངལ་དཔེ་བྱུང་བ་ར་སྙིང་རྗེ་ཟླ་བ་9་ལ་ག་ཚོད་དཀའ་ལས་འདུག་ཁོག་པ་ཁེལ་ལ་ཟླ་བ་12་ལ་འདི་ཞུ་བསྡད་ར། རེད་ཨང་། འདི་རེད་སྙིང་རྗེ། ད་དུང་སྐྱེ་དུས་ཙམ་པ་སོ་སྐྱེར་ལ་འདི་འདི་དྲུང་དེ་ང་འདྲ་འགྲོ་གོ་མ་སོང་ད་ལྟ་བུ་དེ་ཡ་ཐེངས་མ་དང་པོ་འགྲོ་གོ་སོང་། རེད་ང་སྐྱེ་དུས་སོ་དོན་དུ་ས་ཤེ་ན། འདི་རེད། མི་ནོར་མལ་ཅིག་མི་གི་ར་ནི། ཨ་ནི་འདི་ལའོ་དྲན་སོང་ད་འདི་ནས་ཨ་ནི་ཨོ་རི་ས་ནས་གཞིས་ཆགས་ལ་སླེབས་ཀྱི་ཡོད་ར། གཞིས་ཆགས་སླེབས་ཚར་ནས་ཨ་མ་ཁྱོད་རང་གི་དྲན་རྟེན་འགྲོ་ག་འདྲ་འགྲོ་འདུག་ད་ཆུང་ཆུང་ནས་ཕྱིན་ཡ། ད་གཞིས་ཆགས་སླེབས་ནས་ང་འདི་འགོ་འདྲེན་གང་བ་ལ་འཚོ་ཡོད་ས་དེ་ང་ཚོ་དེར་ལ་ང་འདི་དྲན་པ་ཁོ་ར་མི་འདུག་དྲན་པ་མི་འདུག་ཅེ་དྲན་པ་གསོ་བོ་ར་མི་འདུག་ར། ཨ་ནི། ཨ་མ་ཞིག་དེ་གཞིས་ཆགས་ལ་སྤོས་ཚར་ནས་ཨ་ནི་ད་ལོ་ག་ཚོད་ནས་དྲན་པ་མི་འདུག་ཆུང་ཆུང་སྐབས་སུ་ད་ང་ཚོ་ཚང་མ་ཆུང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 ་ར། ཨ་ནི་འདི་གནས་སྟངས་སྐྱོ་བོ་ར་ཁང་པ་ནི་ཡག་པོ་ཞིག་ཡོད་མ་རེད། ཨ་ནི་ཚང་མ་གདན་དང་དེ་འདྲ་ཡག་པོ་ཞིག་ག་བ་ར། འདི་ཁང་པ་གི་ཆར་པ་ཐིགས་པ་རྒྱག་ཡ་དང་དེ་འདྲ་ར་ནི་ས་ག་ལ་ཉལ། ཚང་མ་འབོག་རས་དེ་འདྲ་གོན། ད་ད་ལྟ་འགྲོ་ཀམ་པལ་དེ་འདྲ་ཡོད་མ་རེད། ད་དེ་དུས་ད་ང་ཚོ་ཉལ་ཆས་ཤིག་ད་ག་བ་ར་འབོག་རས་དེ་འདྲ་གོན་ནས་ཉལ། ས་ག་ལ་ཨེ་འདྲ་ཉལ་དུས་ཨེ་འདྲ་འབུ་ཐག་པ་འགྲོ་རྒྱུ་དེ་འོ་དེ་བསམ་བློ་འཁོར་གི་འདུག་ཞེ་ན་ང་ཚོ་ས་ག་ཉལ་དོན་ར། ཨེ་འདྲ་འབུ་ཐག་པ་ཨེ་འདྲ་འགྲོ་འགྲོ་རྒྱུ་ཟེར་འོ་དེ་ང་ད་ལྟ་དྲན་པ་ཅིག་བྱེད་ཀྱི་མི་འདུག་ད་ལྟ་ལྟ་བ་ཡིན་ན་དཀོན་མཆོག་ག་འདྲ་སོ་རྒྱབ་བྱེད་མི་འདུག་ཨེ་འདྲ་འགྲོ་རྒྱུ་འགྲོ་འོ་འདྲ་དྲན་པ་འདུག་ར། ཆུང་ཆུང་སྐབས་སུ་ལ་ཨ་ནི་ད་སྤུ་གུ་ཆུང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 ་རྐྱང་རེད། ད་ཨ་མ་ལ་སྙིང་རྗེ་སྤུ་གུ་ང་ཚོ་ཨ་མ་སྤུ་གུ་གས་དགུ་ཅིག་སྐྱེས་ཡོད། ད་གཉིས་ཤིག་ད་འཕྲོ་བརླག་འགྲོ་ཡོད་ཟེར་སྤུ་གུ་ར། ཨ་ནི། ད་ལྟ་སྤུ་གུ་བདུན་ཡོད་རེད། ད་ང་ཚོ་སྤུན་ཀྱག་བདུན་ཡོད་རེད། ཨ་ལེ། ཨ་ནི་རྒན་ཤོས་དེ་ཅོ་ཅོ་རེད། ཨ་ནི་འདི་བ་ལ་ང་ཚོ་བུ་མོ་དྲུག་ཡོད་རེད། ང་ཚོ་སྤུན་ཀྱག་བདུན་ཡོད་རེད། ཆུང་ཆུང་སྐབས་སུ་ལ་ཨ་མ་ན་དེ་དུས་ད་ང་རང་དེ་ད་བུ་མོ་ཡིན་པའི་ཆ་ནས་རྒན་ཤོས་ང་རང་རང་བུ་མོ། རེད། ཨ་ནི་ཆུ་དང་འདི་ཚོ་དཀའ་ངལ་དཔེ་ཡོད་རེད། ད་ང་ཚོ་ཞིང་ཁ་ཡོད་སར་ཆུ་ལོ་མ་ལ་ནི་གཅིག་ཡོད་རེད། ད་དེ་མ་ཆུ་ལེན་ག་གཅིག་འགྲོ་དགོས་རེད། ཡང་སློབ་གྲྭ་སླེབས་པ་དང་སློབ་གྲྭ་གྲོལ་བ་དང་ཤིང་འགྲོ་ག་འགྲོ་དགོས་རེད། ང་ཚོ་ད་དཀའ་ལས་མ་རྒྱག་ཡ་མ་ད་ཁྱོད་ཚོ་ད་དཔེ་སྐྱིད་པོ་རེད། ད་ཁོང་ཚོ་ང་ཚོ་བརྩིས་ན་ད་དཔེ་སྐྱིད་པོ་རེད། ཁྱོད་ཚོ་བསོད་བདེ་རེད། འོ་ན་ཁོ་རང་དཔེ་སྐྱིད་པོ་རེད། ད་ཞེ་པོ་མྱངས་ཚར། ད་ང་ཚོ་ཆུང་ཆུང་སྐབས་སུ་ལ་རོ། དེ་དུས་གནས་སྟངས་སྐྱོ་བོ་བྱས་ནས་ཡར་ཆ་དུ་སློབ་གྲྭ་འདྲ་བཏང་འགྲོ་བྱེད་དུས་སྐབས་སུ་ལ་ནི། འདི་འདྲ་ད་ལྟ་སྙིང་རྗེ་ཆུ་འདི་ཚོ་ད་ཅོ་ཆོས་གྲུབ་བཀའ་དྲིན་གྱིས་སྐྱིད་པོ་ཞེ་པོ་རེད། ད་དཔེ་ལས་སླ་པོ་རེད། ད་ཆུ་ལ་དཀའ་ངལ་ཅི་ཡོད་མ་རེད། ཅོ་ཆོས་གྲུབ་ལབ་ན། ཨ་ཞང་ཆོས་གྲུབ་ཡོད་ང་ཚོ། ཨ་ལེ། ད་ངའི་སྤོ་བོ་འགྲོ་གི་ར། སྤོ་བོ་ཆོས་གྲུབ། ཨ་ལེ། འདི་ཁ་སང་ད་ཅོ་བསོད་ནམས་བཀྲ་ཤིས། འདི་ང་ཚོ་རྒན་གསོ་ཁང་ སྦྱིན་བདག་རྒན་གསོ་ཁང་སྦྱིན་བདག་ཅོ་ཆོས་གྲུབ། ཨ་ལེ་ལེ་ལེ། ཅོ་ཆོས་གྲུབ་དཔེ་དྲིན་ཆེན་པོ་རེད། ད་ཨ་མ་ད་རྒན་གསོ་ཁང་བཙུགས་དང་ད་ལྟ་རྒན་གོག་ཚོ་ཨ་མ་དཔེ་ག་འདྲ་འདུག་ཟ་ཆོག་ཆོག་འཐུང་ཆོག་ཆོག་སྐྱིད་པོ་དཔེ་འདུག་ཨ། རེད། ཨོ། ཆུ་ཡིན་ནི་གི་ཀེམ། དང་པོ་ནས་ཀེམ་གཉིས་པ་གཉིས་ཆ་ཆུ་བཙུགས་ཤག་ཆུ་དཀའ་ངལ་ཆེ་མི་ཉན་མ་འདི་འདྲ་དཀའ་ངལ་རེད། ཉན་མ་དང་ཚོ་གཉགས་ཤིང་ག་ལ་ཁྱེར་འགྲོ་ཆུ་ལེན་ག་ཚར་མང་ང་ཅིག་འགྲོ་ཞིང་ཁ་ནང་དུ་འགྲོ་རེད། ཆུ་ཡག་པོ་མི་འདུག་ཡང་མཚམས་མཚམས་ཆུ་ཁྲོན་པ་འགྲོ་ཅིག་ཡོད་ཡོད་ར། ཁྲོན་པ་མཚམས་མཚམས་ཆུ་སྐམ་མི་འདྲ་མེད་ཟེར་ཆུ་ལོ་མ་ལེན་ག་འགྲོ། དཀའ་ངལ་དཔེ་རང་འདི་དུས་གེ་སི་དེ་འདྲ་ཡོད་མ་རེད། ཚང་མ་གནས་སྟངས་སྐྱོ་བོ་དེ་ནི་སློབ་གྲྭ་གྲོལ་བ་དེ་ཡང་ཤིང་འགྲོ་བ་རེད། ཨ་མ་དང་སྤུ་གུ་མང་པོ་ར་དེ་དུས་ད་ཨ་མ་ཤིང་འགྲོ་བ་འགྲོ་ཡོད་མ་རེད། སྤུ་གུ་ཆུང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 ་རྐྱང་ལོ་གཅིག་གཉིས་འདྲ་པ་རག་འདྲ་བོ་སྤུ་གུ་ཆུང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 ་རྐྱང་རོ། རེད། ང་རང་རྒན་པ་ཤིང་འགྲོ་བ་དེ་འདྲ་འགྲོ་རྒན་གོག་ཚོ་མཉམ་དུ་ལ་ཤིང་འགྲོ་བ་མང་པོ་འགྲོ་མྱོང་རོ། སྔོན་མ་ད་ང་ཚོ་དཀའ་ལས་རྒྱབ་རྒྱབ་བྱས་ན་ཁྱོད་ཚོ་ཧོན་འཐོར་གི་རེད། ང་ཚོ་དཀའ་ལས་ཞེ་པོ་རྒྱབ་ཚར་ད། ཨེ་འདྲའི་གནས་སྟངས་ཅིག་གནས་སྟངས་ཨེ་འདྲའི་སྐྱེས་ནས་འགྲོ་དེ་རེད་ད། ད་ཨ་མ་གིས་འདི་ལ་ཟ་ཉིན་ཞིག་འདི་ཁ་ལོ་ར་སྤོ་ཆོས་གྲུབ་ཀྱིས་ད་ང་ཚོ་ཆུ་སྦྱིན་བདག་ཐོན་ལས་ཞུ་ཨ། ཆུ་དེ་ད་བཙུགས་ར། ཆུ་ཊང་ཀི་ཁོ་ར། ཆུ་ཊང་ཀི་བཙུགས་པའི་དེ་མི་འདྲ། ང་ཚོ་ག་རེ་སྐེམ་ཤེལ་གཅིག་པོ་རེད། སྐེམ་དུས་ལས་རེད། སྐེམ་གཉིས་ཆར་བཙུགས་ར་ད། སྐེམ་ཤེལ་གཅིག་པོ་མ་རེད་ད། ང་སྐེམ་ཤེལ་གཅིག་པོ་རེད་དྲན་གོ་ར་ད་ཉི་མ་ཡ། སྐེམ་དང་པོ་གཉིས་པ་གཉིས་ཆར་ལ། བཀའ་དྲིན་ཆེན་པོ་ར་སྙིང་རྗེ། ཅོ་ཆོས་གྲུབ་ད་དྲིན་ཆེན་ཞུ་ར་ད། ང་ཚོ་གཞིས་ཆགས་མོ་ད་ཚོ་ཕྱོགས་མཐའ་ཁག་གཞན་པ་སྡེ་བ་ལ་ཡིན་གྱི་རོགས་པ་མང་པོ་གནང་དགོས་ཟེར། ཨ་ལེ། བཀའ་དྲིན་ཆེན་པོ་དཔེ་རུང་། མེན་ཆུ་ར་ད་ཆུ་མེད་ན་ཚར་ཆུ་རེད། གཞན་པ་ཆུ་བཙོག་པ་ར། ཆུ་དཀའ་ལས་འདི་འདྲ་ཡོད་ར། ད་ད་ལྟ་ཆུ་གི་ཐོག་ས་ལ་ད་ཅོ་ཆོས་གྲུབ་བཀའ་དྲིན་གྱི་དཔེ་སྐྱིད་པོ་ཞིག་ང་ཚོ་བོད་པའི་ལྷུག་ལྷུག་བ་ད། གཟུགས་པོ་བཀྲུས་ན་དུག་ལོག་བཀྲུས་ན་དེ་ཚི་ཤིང་དེ་བཏབ་ནས་ཚལ་དེ་འདྲ་བཏབ་ན་གི་ཆུ་གཏོར་རེ་ཡོད་རེད་བ་ད། བོད་པའི་ལྷུག་ལྷུག་བྱས་ནས་ར། ཡོད་རེད་ད་ཆུ་ལ་དཀའ་ལས་ ད་དེ་བརྙན་ཐུང་གི་བརྒྱུད་ནས་ངས་སྤོ་ཆོས་གྲུབ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་བན་ད་ར་གི་ཡུལ་མི་ཚང་མའི་ཚབ་ཞུས་ཏེ་མི་འདྲ་དངོས་གནས་འོ་ར་ད་དེ་ང་ཉི་མ་ཆུང་ཆུང་ནས་གོ་དུས་དེ་དུས་ཞེ་དྲག་བསམ་ཤེས་ཞེ་དྲག་ཡོད་མ་རེད་བ། ད་དངོས་གནས་གོ་ཚུལ་དེ་དངོས་གནས་རེད་ཤག་ད། བཀའ་དྲིན་ཆེན་པོ་རེད་ཤག་གཞིས་ཆགས་ཆེད་དུ་ཡུལ་མི་ཆེད་དུ་རོ། ཨ་ནི་ཨ་མ་ཁྱོད་རང་ད་དྲི་བ་ཅིག་དེ་ཡིན་ད། སློབ་གྲྭ་འཛིན་གྲྭ་ག་ཚོད་བར་དུ་འགྲོ་ཡིན། ག་བ་ག་ནས་ག་བ་ལ་འགྲོ་ཡིན་འོ་འདི་དུས། འཛིན་གྲྭ་ད་གཞིས་ཆགས་བར་དུ་ལ་ད་འཛིན་གྲྭ་བརྒྱད་པ་བར་དུ་ཡོད་ར། ང་ཚོ་གཞིས་ཆགས་ལ་འཛིན་གྲྭ་བརྒྱད་པ་བར་དུ་འགྲོ། འདི་ནས་ད་སློབ་གྲྭ་ཕྱི་ལོགས་བཏང་གི་ལ་ད་སྙིང་རྗེ་ད་དེ་དུས་དཔལ་འབྱོར་སྐྱོ་བོ་རེད་དེ་ཡིན་ནའི་གི་ར་ད་བཏང་ག་བྱེད་ག་ཆེ་རེད་སྙིང་རྗེ་ཕ་མ་གི་ར། འཛིན་གྲྭ་བརྒྱད་པ་ནས་ད་ང་ཚོ་སིམ་ལ་སློབ་གྲྭ་འགྲོ་རེད། སིམ་ལ་སློབ་གྲྭ་འགྲོ་ད་ང་ཚོ་དེ་དུས་འགྲོ་དགོས་ར་ཉུང་ཡོད་མ་རེད་བ། ཕྱི་ལོགས་ལ། རྒན་མོ་ལ་ང་ར་ང་ཚོ་བུ་མོ་ཚོ་པུ་ར་གཅིག་ངུ་གིན་ངུ་གིན་འགྲོ་ལམ་ཁ་ལ། མ་འགྲོ་ན་ཏག་ཏག་ལ་ད་ཕ་མ་ཁ་བྲལ་འགྲོ་མྱོང་ཡོད་མ་རེད་ཡ། ད་དེ་དུས་ཧོན་ཐོར་རེད། ང་ལ་སྒམ་ཆུང་ཆུང་ཞིག་ཉོས་ར། ཨར་ཇུ་ནི་ལ་ནི་ང་ཚོ་རྒྱལ་ས་ཡོད། ཨར་ཇུ་ནི་ལ་འགྲོ་ནས་སྙིང་རྗེ་འགྱིག་གི་ཅ་པ་རོ་པ་ཏོ་ད་འདི་འདྲ་ཉོས། ཨ་ནི་སྒམ་ཆུང་ཆུང་ཞིག་ཉོས། ཨ་ནི་པེ་ཤག་སྙིང་རྗེ་ད་ང་འདི་ག་ཟླ་བ་ད་དྲུག་དེ་རང་ཚོ། ཟླ་བ་དྲུག་ནས་གུང་སེང་སླེབས་ཀྱི་རེད། དེ་དུས་ང་ཚོ་འགྲོའི་སྐབས་སུ་ར། ན་སྙིང་རྗེ་པ་ཨ་མས་སྒོར་མོ་300་ཅིག་བསྐུར་སོང་ར། སྙིང་རྗེ། ད་སྒོར་མོ་300་དེ་འདང་བ་བྱེད་རེད། ད་ཟླ་བ་དྲུག་ཚང་མ་ལ། དེ་འདྲ་ད་གནས་སྟངས་འདི་དུས་ད་ང་ཚོ་འོན་ཏེ་སྒམ་འདི་ཁྱེར་འགྲོ་ར་ནི་ དེ་དུས་རྫ་འདི་ཡག་པོ་ར་ནི་རིན་ཐང་ཡག་པོ་ར་ནི་མ་རེད། 300་ལ་དེ་དུས་ཨོ་ཟེར་གྱི་ར། དེ་དུས་ག་ཚོད་ཡིན་ན་300་ལ་ན། ཨ་ནི། སྒོར་མོ་ཨ་ནི་ང་ཚོ་ལམ་ཁ་ལ་100,000་ཟིན་ན། 100,000་གི་རིན་ཐང་ལ་ཡིན་ན་དེང་སང་100,000་གི་རིན་ཐང་ལ་ཡིན་གྱི་རེད། ཕལ་ཆེར་དེང་སང་བརྩིས་ན། ད་ང་ཚོ་ལམ་ཁ་འགྲོ་དུས་ག་ནས་ད་དེ་དུས་ང་ཚོ་ད་སྤོ་བོ་དེ་གྲོངས་ཚར། སྤོ་བོ་རྟ་མགྲིན་ལ་ད་མན་པེ་མོ་ད་སྤོ་དོ་རྒྱ་མན་པེ་མོ་ད་ཉེ་ཆར་གྲོངས་ཚར། བུ་མོ་ཡོད་ར། བུ་མོ་སྐྱེ་ག་ཡོང་སྤོ་དེ་ག་རེ་བྱས་སྤུན་ཀྱག་ཐུག་ག་འགྲོ་ན་ང་གཅིག་ད་ང་ཚོ་མཉམ་དུ་ཡོད་ཊེན་ནང་ལ། ད་ང་ཚོ་མགོ་ཚོས་པ་མ་རེད་བ། ད་ཊེན་བཀག་ར་ཕྱི་ལོགས་ལ་ང་ཚོ་གདོང་པ་བཀྲུ་ག་འགྲོ་རེ་གཅིག་བྱེད་ར་ག་རེ་བྱེད་ག་འགྲོ་མ་བབས་ནས་ཊེན་འགྲོ། ཨ་མ་གཅིག་བཞེས་སོང་ར་ཁོང་ཚོ་གསུམ་ཁྱེར་འགྲོ་ཉོ་མ་གཅིག་རྒྱུག་ཤ་ལོན་འགྲོ་གཅིག་འཐེན་སོང་ར་ཨ་མ་རྐང་པ་འདྲ་ནའོ་བཏབ་སོང་ར་ང་ཚོ་ཚང་མ་མགོ་ཚོས་པ་འགྲོ་གར་ཉོ་མ་ར་ཕྱི་ལོགས་དེ་ར་ཊེན་འགྲོ་ར་ཊེན་ཤོར་ག་ཆམ་ཐུག་ར་ང་ཚོ་བུ་ན་ཤི་ཐུག་མ་ར་ཨ་མ་འདི་ད་ངམ་ར་ཨ་འདྲ་སྐྱེས་སོང་ར་ཡ། ད་དེ་ནས་ཡ་ཡ་ལས་སོང་ད་ཨ་ནི། སིམ་ལ་སླེབས་འགྲོ་ད་དེ་ཚོ་ག་རེ་འདི་དུ་ང་ཚོ་བཱས་ནང་འགྲོ་རེད་འོང་བཱས་ནང་རེད་འོང་། ད་ཕལ་ཆེར་ག་དུས་ལྡི་ལི་ནས་ཡིན་གྱི་ད་མགོ་སྐོར་ཚུགས་མེད་དེ་དུ་ར། ད་ང་ཚོ་བཱས་ནང་འགྲོ་ར་ལམ་ཁ་ཨེ་འདྲ་རེད་དོ། མ་ལྟར་གཡང་རོང་ཞེ་ན་སར་ས་དེ་འདྲ་མཐོང་གོ་ར་མྱོང་ཡོད་མ་ར། དེ་མོ་དང་པོ་ར། གཅིག་ཞེ་ས་དེ་དཔེ་སོགས། ཨ་ལེ་སུ་ཁྲིད་ལེན་པའི་ཨ་མ་ཁྱེད་ཚོ། ང་ཚོ་སྐྱེས་སྐར་འགྲོ་མཁན་ད་འོན་ཏེ་རེད། པད་མ་མཁའ་འགྲོ་གི་པད་མ་མཁའ་འགྲོ་འཛིན་གྲྭ་གཅིག་པ་རེད་ད། ངོ་པཱ་ལགས་སྐྱེས་སྐར་ལས་རེད་པཱ་ལགས། བུ་མོ་ག་ཚོད་རེད་ནི་གཞིས་ཆགས་ནས་ང་ཚོ་འགྲོ་མཁན། ད་འོ་སི་བུ་མོ་འོ་སི་ཡོད་རེད་ད། བདུན་བརྒྱད་ཙམ་ཡོད་ཀྱི་རེད་ད། ཕལ་ཆེར་འོ་སི་མང་པོ་ཞིག་ཡོད་རེད་ད། དྲན་པ་བུ་ཡོད་མ་རེད། གཞིས་ཆགས་ནས། བུ་གཉིས་ཙམ་ཡོད། ང་ཚོ་མཉམ་དུ་ཡོད་འགྲོ་དུས་ག་ན་བུ་མཉམ་དུ་ཡོད་ན་མིན་དྲན་པ་བྱས་ཤག་ལེ་ལེ། ཁ་བུ་ཡོད་རེད་ད། ཁོ་གསུམ་དྲན་པ་བུ་ཡོད་ས་མ་རེད་ད། ཨ་ལེ་བུ་དེ་ཚོ་ཕར་བཏང་རེད། ཏག་ཏག་རེད། ཌལ་ཧོ་སི་འགྲོ་རུང་། ཨ་ལེ་ལེ། བུ་གཉིས་གསུམ་ཅིག་ཡོད་རེད། ཁོང་ཚོ་ཌལ་ཧོ་སི་འགྲོ་རུང་། ང་ཚོ་བུ་མོ་ཚང་མ་སིམ་ལ་འགྲོ་ཡིན་པ། ཨ་ལེ། ད་ཨེ་འདྲ་དེ་ངུ་གིན་ངུ་གིན་ངུ་གིན་འགྲོ་རང་ཐེབས་ཆག་ཅིག་སླེབས་སོང་སིམ་ལ་ལ། ཨ་ལེ། རྒན་པོ་ལགས་གཡང་མཐོང་ར་ནི་གཡང་མཐོང་མྱོང་མྱོང་བ་མ་ར། རེད། ད་ལྟ་མ་རེད་རེད་ས་མ་བཱས་ཨེ་འདྲ་ཨེ་འདྲ་འགྲོ་ར་ཨ་མ་རེད་རེད་ཟེར་ལ་རྣམ་ར་ཚང་མ་ངུ་གིན་ངུ་གིན་ངུ་གིན་འགྲོ་ན་ཁོང་ཚོ་སེམས་རྒན་པོ་ལགས་ཨེ་འདྲ་ཞེད་སྣང་བྱུང་ད། ཨ་ལེ། ད་ཕ་ག་ལེར་ད་ཡང་མ་ག་འདྲ་ལོག་སོང་མ་ཊེན་ནང་འགྲོ་ནས་ཨེ་འདྲ་ཞེད་སྣང་ཡོད་རྒྱུ་མ་རེད། ད་ང་ཚོ་ཊེན་ནང་མ་འགྲོ་བཱས་ནང་འགྲོ་ནས་ཨེ་འདྲ་བསམ་ནི་ར། ཨ་ར་རྒན་མོ་ལགས་ ཊེན་ག་ཡོད་ལམ་ཁ་ཡོད་གོ་ར་མ་ར་ཤིམ་ལ། ད་ལྟ་འགོ་ཚུགས་མ་རེད། ཆུང་ཆུང་འགྲོ་ཅིག་ཡོད་ས་རེད། ཅིག་ཡོད་ས་རེད། ད་ང་ཚོ་འགོ་ཚུགས་མ་རེད། ཡོད་མ་རེད་ཡོད་མ་རེད། ཨ་མ་ཤིམ་ལ་འགྲོ་མཁན་ཊེན་འགྲོ་ཡོད་མ་རེད། ཨ་ནི་རྗེས་ལ་སློབ་གྲྭ་སླེབས་ར། ད་ང་ཚོ་ནང་ནས་ཡི་གེ་རོ་སླེབས་ར་ཡང་ངུས་དེ་རེད། ཡི་གེ་སླེབས་ར་ཡང་ཡི་གེ་ཀློག་ངུས་དེ་རེད་ར། ཨ་ནི་ང་ཚོ་ཟླ་བ་ཟླ་བ་ལ་ང་ཚོ་ད་སེ་ཀེན་སེ་ཊར་ཌེ་གུང་སེང་བཏང་གི་ར། ཨ་ནི་ཨེན་ཆི་གི་སྙིང་རྗེ་པེ་ཤ་སྐྱོ་འདི་དུ་པེ་ཤ་ཡོད་མ་ར། ཨ་ནི་སོ་ན་སོ་མོ་ང་ཨེན་ཆི་གི་ཡོད། ཟ་ཁང་འགྲོ་ར་ད་སྙིང་རྗེ་ཕྱི་ལོགས་བཅས་འགྲོ་མེད་ཟ་ཁང་ཅིག་ཡོད་ར། ད་ཟ་ཁང་འགྲོ་ར་ཐུག་པ་ཅིག་ཉོས་ར་མཉམ་པོ་བཏུང་། ཕལ་ཆེར་ཧབ་ཧབ་ཡིན་གྱི་རེད་འདྲ། གང་ཚང་འདི་འདྲ་པེ་ཤ་དེ་མེད་འགྲོ་ཤག་ཐུག་པ་ཉོས་ར་མཉམ་དུ་ལ་ཕྱེད་ཀ་ཕྱེད་ཀ་ཤེར་བྱིན་བཏུང་ར། ཡ་མོག་མོག་ཉོས་ར་ཕྱེད་ཀ་ཕྱེད་ཀ་ཨ་འདྲ་ཕྱེད་ཀ་ཅིག་ར། ཨ་ནི་ཀུ་ཤུ་འདྲ་བོ་དེ་ཏིས་ཉོས། ཨ་ནི་ཁྱེའུ་གམ་ན་བླུགས་ར་ཨ་ནི་ཏིས་ཏིས་ཟ་ཁ་ཕྱེད་ཀ་ཅིག་མཚམས་མཚམས་ཡང་ང་ཚོ་འདྲ་ཞིག་བུ་མོ་གུ་རུབ་བྱས་ནས་བམ་རུ་ཊི་ཉོས་ར། བམ་རུ་ཊི་ཉོས། ཨ་ནི་ཕྱི་ལོགས་དེ་ང་ཚོ་གེ་ཊི་གི་ཕྱི་ལོགས་ད་ག་རང་ལ་ཤ་བཙོང་ཡོད་རེད། ག་ད་ཟ་ཁང་འདྲ་བོ་ཆུང་ཆུང་ཞིག་ཡོད་རེད། ཁོ་བོ་ཤ་དང་ཁུ་བ་རེ་ཞིམ་པོ་རེད། ཨ་ནི་མཉམ་དུ་ཉོས་ར། ཨ་ནི་བུ་མོ་ཚང་མ་སྙིང་རྗེ་མཉམ་དུ་ལ་ཟ་ཁ་ཕྱེད་ཀ་ཅིག་ར། རྒན་མོ་ལ་འོ་འདྲ་ཞིག་རེད། ཡང་མ་ཟ་ཤིང་སྡོང་བ་དང་བ་དེ་ཕྱིར་ངའི་མཚམས་མཚམས་འཇོག་ལ་ནི། ངའི་ཨ་ཕ་གྲོངས་འདི་ར་ག་ས་སྔགས་པ་ར། གཅོད་བཏང་ད་ཨམ་ཅོག་ལ་འདྲ་ངས་གོ་དེ་ར། ངས་ཁོང་ཚོ་ལ་འཇོག་འགྲོ་ལ་ངས་གཅོད་བཏང་གི་འདུག་དེ་འདྲ་བོ་བྱེད་འོ་དྲན་གི་འདུག་སེམས་པ་ལ། ངས་འདྲ་འདྲ་ད་རྫུན་མ་རོ་འདང་རོ་བཏང་ར། འདྲ་འདྲ་བོ་དེ་སི་ངས་ད་དེ་ཆ་དེ་འདྲ་ང་ཚོ་འོ་འདྲ་འདྲ་བོ་དྲན་པ་དེ་སུ་འདུག་འདི་ཕྱིར་འོ་ང་ཚོ་ཨ་མ་དཔེ་ཞེད་སྣང་བྱུང་ར། ང་ཚོ་སིམ་ལ་ལོ་དེ་འདི་ལོ་དེ་ལ། ང་ཚོ་ཉལ་དེ་འདུག་ག་འགྲོ། ད་མེ་ཤོར་སོང་། ག་རེ། ཅི་དངངས་སྐྲག་སྐྱེས་སོང་། ག་བ་ལ་ཧོ་སི་ཊེལ། བུ་ཉལ་ཁང་། ཨ་ལེ། མ་ར་ཧ་ར་ང་ཚོ་བུ་མོ་ཉལ་ཁང་ར། བུ་ཉལ་ཁང་མ་ར་ད་བུ་མོ་ཉལ་ཁང་། ག་འདྲ་ཞིག་མེ་ཚིག་གི་ན་གང་ཞིག་ར། དུ་པ་ཞུ་ལེགས་ས། མཚན་སྐྱིད་དོ་ཅིག་དངངས་སྐྲག་སྐྱེས་ཅིག་ལངས། ད་ག་འདྲ་ཞིག་དོན་གོ་སོང་བ། སྐས་འཛེག་ནས་བབས་རུང་ཚང་མ་མ་ནས་མེ་ཤོར་འགྲོ། ཨེ་འདྲ་གོ་ར་དུ་པ་དོན་ང་ཚོ་འོ་དེ་ལོ་དེ་སྡུག་ཅག་དཔེ་བྱུང་ར་ཞེད་སྣང་། ཨེ་འདྲ་དངངས་སྐྲག་སྐྱེས། དེ་ནས་ང་ཚོ་ཁ་ནས་སྒེའུ་ཁུང་བཏབ་ཡ་དོན་ས་ར་སུ་འཛག་འགྲོ་ར་ནི། འདུག་སེ་ཕར་དོན་ནས་ཚང་མ་ར་བུ་གི་ཉལ་ཁང་ནས་འདུག་སེ་མར་བབས་འགྲོ་རེད། ཨ་ལེ། འདི་ཚོ་སྙིང་རྗེ་འོ་ཅོ་ཅོ་ཡོད་སའི་རོ་མ་དཔེ་མོ་ད་ཉི་མ་འགྲམ་དུས་ད་གྲོངས་ས་ར། ཉི་མ་འགྲམ་དུས་ཡོད་རེད། ཅོ་ཅོ་ཡོད་སའི་ར། ང་ཅོ་ཅོ་ཡོད་སའི་སྙིང་རྗེ་ང་ལ་སྐོར་འདྲ་བོ་དེ་འདྲ་གཡས་བྱེད་སོ། ཨ་ལེ། ད་ང་ཚོ་དུས་མ་ར་ཚང་མ་དུག་ལོག་ཚང་མ་ཚིག་ཨེ་འདྲ་བྱས་འདི་དཀའ་ངལ་ཞེ་པོ་འཕྲད་རེད་ད། ཨ་ལེ། འོ་འདི་སྒམ་འདྲ་པུ་ར་ཚིག་རེད། སྒམ་ད་ཚང་མ་ཚིག་དཀའ་ངལ་ཞེ་པོ་འཕྲད་ར་ཨ་མོ། ད་ཅིག་བྱས་སོ་དེ་དེ་ཨ་ནི་བྱས་ལ་ཨ་ནི། མི་ལ་གནོད་སྐྱོན་འདྲ་བྱུང་ཡོད་མ་རེད། མི་ལ་ད་ག་གནོད་སྐྱོན་བྱུང་ཡོད་མ་རེད། ཚང་མ་དེ་ནས་ཐར་རེད། ད་ང་ཚོ་དེ་ནས་སྒེའུ་ཁུང་དོན་ས་ཞིག་དེ་ནས་ཨེ་འདྲ་སུ་དོན་ཨ་ནི་མ་གི་ཁ་ནས་འཛག་ནས་གང་ཟེར་ཨེ་འདྲ་འདུག་ཨ། ཁང་པ་ཨེ་འདྲ་བཟོ་རྒྱུ་རེད། དེ་འདྲ་འདུག་འཛག་ཨེ་འདྲ་བྱས་ན་བུ་ཉལ་ཁང་ནས་ག་འདྲ་བབས་ས་ར་བྱུང་ཅིག་སྟབས་ཡག་ནས་སུ་གང་ཤི་ཡོད་མ་རེད། ཨ་ལེ། ཨེ་འདྲ་ཞིག་རང་ཚོ་ལོ་འགྲོ་འགྲོ་ལོ་དེ་འོ་དེ་ཕྱིར་ད། ཨ་ལེ། སིམ་ལ་གི་སློབ་གྲྭ་དེ་ག་ས་ང་ཚོ་བུ་མོ་ཉལ་ཁང་མེ་ཚིག་དཀའ་ངལ་དཔེ་འཕྲད་རོ། ཨ་ལེ། ཨེ་འདྲ་ཅིག་བྱས་རེད། ཨ་ནི་སློབ་སྦྱོང་ནི་ཞེ་དྲག་ཡོད་མ་རེད། ང་ཚོ་གཞིས་ཆགས་ཐོན་རོ། གཞིས་ཆགས་ལ་འདི་མེད། ང་ཚོ་ག་རེ་བྱས་ནས་དགེ་རྒན་གྱི་བྲིས་རྒྱུ་དེ་ངག་ཐོག་བརྗོད། ངག་ཐོག་བརྗོད། འོ་དེ་སྦྱང་བསྡད་ཀྱི་རོ་ཡ། རེད། ཕ་ག་ལས་འདི་དཀའ་ངལ་འཕྲད་ས་སློབ་སྦྱོང་ཞེ་དྲག་འདི་བྱེད་ཐུབ་པ་མ་རེད། རེད། དཔེ་དཀའ་ངལ་འཕྲད་ར། ང་ཚོ་མིས་ཀོ་ཤི་ལས་བྱེད་ར། དེ་མགྱོགས་པ་ཤར་གི་རེད། ཡག་པོ་མ་ཤར་ར། ཁྱེད་ཚོ་ལ་ད་ཚོང་རྒྱག་མཁན་སྤུ་གུ་ཆུང་ཆུང་ཚོ་ག་འདྲ་དེ་ལ་མེ་ཌམ་ག་ནི་ནི་ལ་ས་སྐད་ཆ་བཤད་སྟངས་ཚོ་ག་འདྲ་ཁྱོད་ཚོ་ལྟ་བསྡད་རེད་དེ། ཨ་ནི་སློབ་སྦྱོང་ཡོད་མ་ལ་སྐད་ཆ་ཞུ་བཏང་གི་རེད། མིས་ཀོ་ཤི་ལས་བྱེད་སར་སིང་ཞུ་ཞུ་སར་སིང་ལས་བྱེད་འོ་དེ་ལ་ཞུ་ཞུ་ཡོད། མོ་ཞེ་ན་ཏིས་ཞེ་ན་ཚ་བོ་འགྲོ་བྱེད་རོ། ཨ་ལེ། ང་ཚོ་ཟླ་བ་6་ཨ་འདྲ་བྱས་ནས་གུང་སེང་མ་སླེབས་རོ། ཡང་གུང་སེང་སླེབས་དུས་ཞུ་ཉག་རེད། ཡང་ལྡི་ལི་སླེབས་དུས་ང་ཚོ་མགོ་སྐོར་སོང་བ་དེ་དུས་ང་ཚོ་ཁྲིད་མཁན་འདྲ་ལེན་མཁན་འདྲ་ཡོད་ས་མ་རེད། ཨ་ལེ། ང་ཚོ་སྤུ་གུ་རུ་ཀོ་ལི་གར་བུ་མོ་དེ་འདྲ་ཡང་ཁ་འདྲ་ང་ཚོ་མང་པོ་ཞིག་མཉམ་དུ་ཡོད། ད་དེ་དགོང་ཕར་ཚུར་ནས་བབས་ས་ཡང་ནོར་སྐྱོན་ཅིག་ལ་བབས་ཤག་ད་ནིའུ་ལྡི་ལི་བབས་ཡང་གི་ང་ཚོ་པུ་ར་ནེ་དེ་འདྲ་བབས་ཡིན་ན་ག་རེ་ན། ཡང་ཞེ་པོ་ཅིག་འགྲོ་དེ་ཡང་ད་ཅ་ལག་ཁྱོག་ག་མ་རེད། ད་གམ་དྲུད་འགྲོ་དེ་ཕྱིན་ཅ་ལག་ཚོ་པུ་ར་དྲུད་འགྲོ། ད་འདོད་འཇོན་མེད་ལ་སང་འདྲ་བོ་དྲུག་ར། ཡང་ནང་ལ་ཁྱེར་གི་ཡང་སྙིང་རྗེ་བུ་མོ་ལའང་ཚང་མ་ཡང་འདི་ཡོད་ར་སྙིང་རྗེ། ནང་ལ་བསམ་བློ་བཏང་ལ་ཡང་དཔེ་ཡོད་ར། ང་ཚོ་སང་འགྲོ་བ་འགྲོ་སང་ཁོག་ག་ལ་སང་སིམ་ལ་ལ། སིམ་ལ་ལ། ཨ་ལེ། ཡང་སང་གི་ཤི་མ་ཤི་ཁྱེར་ཡོད་ར་ད། ང་ཚོ་ཇེ་ཀེཊ་ཅིག་ཡོད་རེད། ཤུག་པ་འདྲ་ར། སང་ཤུག་པ་རང་ཤུག་པ་འདྲ་བོ་སྤྲད་པ་དེ་སང་ཤིང་སྡོང་ཆེན་པོ་ཅིག་ཡོད་ཨ་འདྲ། འོ་དེ་འདྲ་བཀོག་བཀོག་བ་ན་ང་ཚོ་ཇེ་ཀེཊ་ནེ་ལན་ཇེ་ཀེཊ་འདྲ་བོ་ཅིག་ད་ངས་འོ་འདི་གཏུབ་ར། འདི་ནི་བཙེམ། འདི་བཙེམ་ནས་འོ་འདི་ནང་ལ་བརྒྱངས་ར། འདི་ནང་བརྒྱངས་སང་ཁྱི་ཡོད། ད་ཅ་ལག་མ་སྐྱོ་ཅིག་ཉར་འདི་འདྲ་ཞིག་འདི་བབས་ས་བསྡད་མ་རེད་ས། ཡང་གཞན་པ་ཅིག་ལ་འགྲོ་དགོས་ས། དཀའ་ངལ་ཞེ་པོ་འཕྲད་སོང་། མགོ་སྐོར་ཚུགས་མ་ར། ང་ཚོ་འགྲོ་མྱོང་ཡོད་མ་ར་ཅེས་ཕྱི་ལོགས་ལ། ད་འདྲ་ག་འདྲ་ག་འདྲ་བྱས་ནས་ཐེབས་ཆག་ཅིག་སླེབས་སོང་ནག་པོ་ལ། ནག་པོ་སླེབས་ཙང་འདི་དུས་ཁོང་ཚོ་ཚོང་རྒྱག་ཡ་ཁོང་ཚོ་ངོ་ཤེས་པ་དེ་འདྲ་འདུག་ཨ་ནི་དེ་འདྲ་ཨིན་ཇི་ངོ་ཤེས་པ་ཚོ་ལ་ཉི་མ་གཅིག་བསྡད་ན་ག་འདྲ་བྱས་ན་དེ་དུས་གནས་སྟངས་སྐྱོ་བོ་རེད་ཡ། ཨ་ནི་དེ་ནས་ལོ་ཨ་ནི་གོ་ཌན་གའོན་ལ་ལ་ས་ཅིག་གོ་ཌན་གའོན་ཡོད་ཨ། གོ་ཌན་གའོན་སླེབས་བར་དེ་དུས་ང་ཚོ་བཱས་དེ་ཚོ། ཨ་ནི་ཕ་ག་སླེབས་ནས་ག་འདྲ་ཐེར་ཀ་འདྲ་བོ་ལེན་ག་སླེབས་ན། ང་ཚོ་ཨ་ཕ་གྲོངས་ཕལ་ཆེར་ཐེར་ཀ་འདྲ་བོ་ན་ལེན་ག་སླེབས་ན་དྲན་པ་ཞེ་དྲག་མི་འདུག་ཐེར་ཀ་ལབ་ན་ཁོ་ཚོ་ཁྱེད་ཚོ་ཧ་གོ་མི་གི། ཐེར་ཀ་ལབ་ན་ཤིང་གིས་བཟོས་བཞག་གི་ཡོད་ཨང་། ཐེར་ཀ་འདི་ག་བ་ཕྱུགས་སྙིང་རྗེ་ལ་གླང་གོག་གླང་གོག་གི་བ་ཕྱུགས་ལ་ཞེ་གླང་གོག་མགོ་ཁྲིད་ཅིག་ཁྱི་འགྲོ་གི་རེད་ད་ནི་འཐེན་ཞིག་མི་འདྲ་ཞིག་ཡོད་ཨ། རེད། སྔོན་མ་འདི་བཱས་དུ་ཞུ་ཞུ་ཡོད་མ་རེད་ར། ང་ཚོ་གཞིས་ཆགས་ཡིན་དཔེ་འཕྲུལ་ཆས་སྐྱོ་བོ་རེད། དཔེ་སྐྱོ་བོ་རེད། འཕྲུལ་ཆས་རིགས་འདི་དཔེ་སྐྱོ་བོ་རེད་ར། ཨ་འདྲ་ཞིག་རེད་ད། ཨ་ནི་རེད། འདི་ག་དེ་ཡང་སྤོ་སྤོ་གི་སེམས་ཅན་ལ་སྙིང་རྗེ་ལ་ཅི་མང་པོ་ཞིག་ལེགས་ད། ཨ་མ་ཁྱོད་རང་གི་མི་འདྲ། ཨ་ལས་ད་ཐར་ཀ་འདི་ཕྱིར་ར། ཨ་རེད། ཐར་ཀ་ནས་འདུག་ས་ནི་གོ་ཌན་གའོན་འགྲོ་བ་ཕྱིར་ར། གོ་ཌན་གའོན་ནས་ང་ཚོ་མར་ནང་ལས། ད་འདི་ནས་སློབ་གྲྭ་ཡར་ལོག་ཡོད་མ་རེད་ད། ཧ་སི་ཟླ་བ་6་ནས་ར། འགྲོ་མེད་ལན་ད་ཞེ་ད་ཆོན། སློབ་སྦྱོང་གི་ཞེ་དྲག་ང་ཚོ་ཅན་འདི་བྱེད་ཐུབ་མི་འདུག་རེད་འོ། གཞིས་ཆགས་ལ་ནི་ང་ཚོ་བྲིས་རྒྱུ་དེ་ཚང་མ་སོ་སོ་ང་ཚོ་སྦྱང་ར་ངག་ཐོག་བརྗོད་སྦྱང་ཨ་ནི་ཨེ་འདྲ་སྤྲད་དགོས་རེད། ང་ཚོ་སོ་སོ་གི་རིག་པ་གི་ཅིག་སོ་སོ་ཀོ་ཤན་ཨན་སར་འདི་ཨན་སར་ལན་རྒྱབ་ཆོག་ཆོག་གོ་ར། ཨ་འདྲ་རྒྱབ་ཐུབ་གོ་མ་ར། རེད། ཨ་ནི་ཨེ་འདྲའི་འདྲ་བོ་བྱས་ནས་ཨ་ནི་རྗེས་ལ་འགྲོ་མེད། འདི་ནས་ཟླ་བ་6་ནས་མར་སླེབས་ཨ་ནི་བསྡད་ཤག་ར་ནི། ཨ་ལས། ཨ་ལས་འདི་བྱེད་ར། ད་འདི་དྲི་བ་ཨིན་ཊ་རེ་སི་ཊིང་ཚ་ཤོས་འདི་ད། ཨ་མ་ཁྱོད་རང་གི་ད་འདི་རོ། པཱ་ལགས་དང་ཨ་མ་ཁྱོད་རང་གཉིས་ག་འདྲ་ཐུག་རེད་ད། ལབ་སི་ཊོ་རི་འདྲ་ཆུང་ཆུང་ཅིག་བཤད།